ལ་དགྲ་ཆགས་ཤིང་། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་བྱང་ཆུབ་བར་དུ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དགའ་བ་ཉམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དགའ་བ་ཉམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དགའ་བ་ཉམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་པར་འབྱུང་བ་འགག་པ་མེད་པ་སྐྱེ་མེད་པ། སྐྱེ་བ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། གྲུབ་པ་ཉིད་ཕྱིར་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དོན་མཛད་གང་ཡིན་དང་། འགྲོ་ལ་ཕན་པ་བཞེད་རྣམས་ལོག་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདིར་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་བསལ་ཞིང་། ས་ཆེན་རྒྱ་ཆེན་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། དེ་སེར་པོ་དེ་ཟེར་རེད་ནང་བླ་མ་མཆོད་པ། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་ཆོས་ཀྱང་སྐད་ཅིག་ལ། རྩ་བའི་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པདྨོ་ཕྱག་འཚལ། བདག་ཅག་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གང་འདུལ་ཅིར་ཡང་འཆར་བའི་ཐབས་མཁས་མཆོག། མུ་མེད་བརྩོན་པའི་གར་གྱིས་རྣམ་རོལ་བ། སྐྱབས་མགོན་དམ་པའི་ཞབས་ལ་ཕྱག་འཚལ། ཉེས་ཀུན་བག་ཆགས་བཅས་པ་དྲུངས་ཕྱུང་ཞིང་། དཔག་མེད་ཡོན་ཏན་རིན་ཆེན་ཚོགས་ཀྱི་གཏེར། ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། བརྒྱད་ཁྲི་བཞི་སྟོང་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། དྲིན་ཅན་མཆོག་གསུམ་ཕྱག་འོས་ ཐམས་ཅད་ལ། དད་ཅིང་མོས་པས་བསྟོད་དབྱངས་རྒྱ་མཚོ་ཆེ། ཞིང་རྡུལ་མཉམ་པའི་རོ་བརྒྱའི་བཅུད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་ཞབས་སེན་ལྷུན་པོར་ཕོག། སྣ་ཚོགས་རོལ་མོ་བྱེ་བྲག་མཐའ་ཡས་ལས། བྱུང་བའི་གདངས་སྙན་འགྱུར་བས་ས་གསུམ་འགེངས། གཟུགས་སྒྲ་དྲི་རོ་རེག་བྱས་དཔལ་མཛད་པའི། བསོད་ནམས་འདོད་ཡོན་ལྷ་མོ་མཆོག་ཀུན་མཆོད། ནམ་བར་23་མ་རེད་བཞག་ནམ་བར་23་མ་ཞིག་ཧ་མ་གོ་ཡོད་ན། བྱེ་བ་ཕྲག་བརྒྱ་ལེགས་བྱས་ལྷུན་པོ་ཆེ། རིན་ཆེན་སྣ་དང་ཉེ་བའི་རིན་ཆེན་སོགས། གོས་དཀར་ཆེན་པོའི་སྣོད་བཅུད་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། ཕུལ་བྱུང་ཞིང་གི་མཆོག། བྱམས་མགོན་ཐུགས་རྗེས་དེ་ལ་དབུལ་བར་བགྱི། དངོས་བཤམས་ཡིད་སྤྲུལ་ཡིད་བཞིན་རྒྱ་མཚོ་དངོས། སྲིད་ཞིའི་ནམ་མཁའ་ལས་འོངས་མཆོད་རྫས་ཀྱིས། བདག་དང་བཅས་པའི་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱི། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བཟང་འབུམ་འཕྲོ་ཞིང་། ལྔ་གསུམ་རིམ་གཉིས་ལམ་གྱི་འབྲས་ལྡན་པོ། རོ་བརྒྱའི་བུམ་འཛིན་བརྒྱ་བཞིའི་བཏུང་བ་དང་། ཆ་ཆུང་ལྔ་དང་དྲི་མ་ལྔ་ལ་སོགས། ཉམས་རྟོགས་འབར་བའི་བདུད་རྩི་རྒྱ་མཚོ་མཆོག། ཡིད་འོང་ལང་ཚོའི་དཔལ་འཛིན་64། ལམ་མཁན་ལུས་ཕྲ་མ། ཞི་བྱེད་ལྔ་བཅས་ལྷན་སྐྱེས་ཕོ་ཉའི་ཚོགས། མཛེས་སྡུག་སྒྱུ་མའི་ཤཱཀྱ་རྣམས་ཀྱང་འབུལ། དྲི་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཆེ། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དེ་ལྟར་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ། ཉོན་མོངས་404་ནད་འཇོམས་པའི། བསང་སྤོས་སྨན་གྱི་བྱེ་བྲག་སྣ་ཚོགས་དང་། ཆོས་ཉིད་ཇི་བཞིན་བརྡ་དོན་འབུལ་ལགས་ན། ནམ་མཁའ་ཇི་སྲིད་འབངས་སུ་གཟུང་དུ་གསོལ། ཐོག་མེད་དུས་ནས་མུ་གེ་སྡིག་པའི་ལས། ཅི་དང་ཅི་བསགས་ཡི་རང་ཅི་མཆིས་པ། ཐུགས་རྗེ་ཆེ་ལྡན་སྤྱན་སྔར་ཅུང་ཟད་ཅིག། བཤགས་ཤིང་ལྷན་ཅིག་མི་བགྱིད་སྡོམ་པ་ནོད། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། སྨོན་ལམ་ཇི་བཞིན་བྱེད་པ་ཐམས་ཅད་ཀྱི། སྐྱེ་འགག་ཅི་ཡང་འཆར་བའི་ནམ་མཁའ་ལ། ཡི་རང་ངོ་། ཕུལ་བྱུང་མཁྱེན་བརྩེ་ཆུ་འཛིན་འབུམ་འཁྲིགས་ཏེ། མཐའ་ཡས་འགྲོ་འདིར་ཕན་བདེའི་ཀུན་དའི་ཚལ། སྐྱེད་དང་ཡུན་དུ་གནས་དང་འཕེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོ་ཟ་མ་ཏོག། བདག་ཅག་མོས་པ་ཇི་བཞིན་སྲིད་མཐའི་བར། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། དེ་ལྟར་བསྐྲུན་པའི་རྣམ་དཀར་དགེ་བའི་ཚོགས། བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡིས། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཤོག། ནམ་བར་35། ནམ་བར་35་ནང་དུ། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས། སྔོན་མེད་འཛིན་པའི་ཐུབ་དབང་གཉིས་པའི་རྗེ། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། གང་དག་བསྟེན་ན་བདེ་བར་གཤེགས་པའི་ལམ། སྟོན་པར་འོས་པའི་ཡོན་ཏན་བཅུ་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། སྒོ་གསུམ་ལས་དང་བློ་ཆེན་གཟུགས་ལྡན་དྲུང་། ལྔ་དང་བཅུ་ཤེས་ཤིང་། དེ་ཉིད་བཅུ་གསུམ་བྲི་དང་འཆད་མཁས་པའི། རྡོ་རྗེ་འཛིན་པའི་མཚན་ལ་གསོལ་བ་འདེབས། སངས་རྒྱས་གྲངས་མེད་བཞེངས་པས་མ་ཐུལ་བའི། མ་རུངས་སྡེ་བརྒྱད་ཉིད་དེ་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐོས་པས་ཉོན་མོངས་དུག་གིས་མྱོས་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། ཉེ་བའི་བདེ་བ་ཉེ་བར་སྒྲུབ་མཛད་པའི། འགྲོ་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉོན་མོངས་ཐེག་ཆེན་ཐུགས་རྒྱུད་ལྡན། གང་གིས་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། བྱམས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བས་འཇོམས་མཁས་ལས། འཐབ་མོའི་ཚུལ་གྱིས་འགྲོ་བ་འདྲེན་མཛད་པའི། བྱམས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། སྐྱེ་མཆེད་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། ཁྲོ་བོ་དབང་པོ་རང་བཞིན་མཆོག་གསུམ་གྱི། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་མཁྱེན་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་བཞི་པའི་བདག་ཉིད་ཀྱི། རིགས་ཀྱི་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། ཟུང་འཇུག་དང་པོ་མགོན་ལ་གསོལ་བ་འདེབས། སྤྲོས་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག། ཐོག་མ་མཐའ་བྲལ་ཀུན་བཟང་དེ་དང་གཅིག། བྱང་ཆུབ་སེམས་དངོས་ཁྱོད་ལ་གསོལ་བ་འདེབས། ནམ་བར་43། Page number 43. ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མེད་ཕྱོགས་གཞན་མི་འཚོལ་བས། མི་རྟག་བར་དོ་ཕྱི་མའི་མཐའ་ཡི་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མེད་ཕྱོགས་གཞན་མི་འཚོལ་བས། མི་རྟག་བར་དོ་ཕྱི་མའི་མཐའ་ཡི་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མེད་ཕྱོགས་གཞན་མི་འཚོལ་བས། མི་རྟག་བར་དོ་ཕྱི་མའི་མཐའ་ཡི་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས། དེ་དག་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། བདུད་རྩི་འོད་ཟེར་དཀར་དམར་མཐིང་ག་གསུམ། རེ་དང་ཅིག་ཅར་བྱུང་ནས་བདག་ཉིད་ཀྱི། གནས་གསུམ་རིམ་དང་ཅིག་ཅར་ཐིམ་པ་ལས། སྒྲུབ་མཆོད་དག་བྱེད་རྣམ་དག་དབང་གི་ཐོབ། སྐུ་བཞི་ཐོབ་ཅིང་བླ་མ་མཉེས་པ་བཞི། ཡེ་ཤེས་ཐིམ་པས་བྱིན་གྱིས་བརླབས་པར་གྱུར། ནམ་བར་46། Page number 46. འདི་46་མ་རེད་དགོངས་དག་འདི་ཚོད་རེད། འདི་པར་རིས་ལ་ཚོད་རེད། འདི་པར་རིས་འདི་ལ་བཞག་དགོས་རེད། ཚོན་ཁོ་རེད་བཞག་ནམ་བར་ཤོག་ལྷེ་81ནང་གཟིགས་རོགས་གནང་། Page number 81. འདི་པར་རིས་འདི་ཚོད་རེད། ཚོད་འདེམས་མི་དགོས་བྱེད། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་མགོན་པོ་ཁྱོད་ཉིད་ཀྱིས། ཇི་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་འདི། རྙེད་དཀའ་མྱུར་དུ་འཇིག་པའི་ཚུལ་རྟོགས་ནས། དོན་མེད་ཚེ་འདི་ཞ་ཡི་མི་གཡེང་བར། དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས། ངན་སོང་སྡུག་བསྔལ་འབར་བའི་མེ་ཁྱེར་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྐྱེ་བོ་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པ་བྱིན་གྱིས་རློབས། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། དུག་ལྔ་སངས་རྒྱས་ཆུ་སྲིན་མང་པོ་བརྩེགས། མཐའ་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཆེ་བ་བྱིན་གྱིས་རློབས། བཟོད་དཀའ་བཙོན་ར་འདྲ་བའི་འཁོར་བ་འདི། དགའ་བའི་ཚལ་དང་མཐོ་ཡི་ལོག་པ་ནས། ལྷག་བསམ་འཕགས་པའི་ནོར་གྱིས་མཛོད་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ཉམ་ཐག་འགྲོ་བ་འདི་ཀུན་བདག་གིས་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བཟུང་ནས། འདོད་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་རྣམས། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་སྐྱེ་བའི་རྒྱུར་མཐོང་ནས། བཟུང་བྱས་ཏེ། བདག་འཛིན་སྡིག་ཅན་འཇོམས་པར་བྱིན་གྱིས་རློབས། མ་རྣམས་བྱོལ་སོང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་དག་བདག་གི་དགྲར་ལངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། མདོར་ན་ཤེས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། ཇི་ལྟར་ཡོན་ཏན་དབྱེ་བ་རྟོགས་པའི་བློ། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་བཞིན་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡི། སྡུག་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་ཐོག་མའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་བྱང་ཆུབ་སྟེ། ཡོན་ཏན་འབའ་ཞིག་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། དགྲ་ལ་གང་ཐུག་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་ལག་རྗེས་ཉམས་ལེན་གྱིས། དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བྱིན་པའི་འཕྲོ་མཐུད་ཀྱིས། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་རྒྱུན་སྐྱོང་བར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་བགྲོད་གཅིག་ལམ། རྣམ་དག་རྒྱལ་སྲས་དམ་པའི་སྤྱོད་དང་ཞེས། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། སེམས་ཅན་རང་རང་འདོད་པའི་དངོས་གྱུར་ཏེ། མཚམས་མེད་སྟོང་སེམས་སྤེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་མཚམས་སོགས་ཀྱི་ཕྱིར་ཡང་མི་གཏོང་ཞིང་། དགེ་སྤྱོད་འདི་དག་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁ་སང་ཅི་དགོས་མ་ལུས་འགྲུབ་གྱུར་ཏེ། བྱས་ཤིང་མཚམས་སྒྲུབ་སྡིག་བྱས་སྲོག་གཅོད་ཀྱང་། མི་འཁྲུགས་ནད་ལས་ཕན་པར་འགྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རྣམས་ལས་ཅི་ཡང་བདག་མེད་པའི། མེད་ན་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཤེས་དགུ་རྣམ་པར་དབྱེ་བའི། ག་གི་བཟང་པོ་བཞག་གནང་རོགས་གནང་། Sing Tibetan national anthem. Please. མཉམ་དུ་ང་ཚོ་ད་རེས་ད་རྒྱལ་གཅེས་དཔའ་བོ་ང་ཚོ་བློ་དགའ་ལགས་ཀྱིས་གཙོས་པའི་གི་ཨ་ནི་བོད་ནང་ལོགས་ལ་ཡ་ཆབ་སྲིད་ཀྱི་བཙོན་ཟུར་ད་ལྟ་བར་དུ་2009ནས་བྱས་ད་ལྟ་བར་དུ་མི་ལོ་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་ཨ་ནི་མཆོད་མེ་ཕུལ་མཁན་157འདི་ཚང་མ་གི་ཆེད་དུ་ལ་ཡ་ང་ཚོ་ད་རེས་སྐར་མ་གཅིག་གཉིས་ཀ་ལ་ཨ་ནི་ང་རྒྱལ་ཞིག་ཞུ་གི་ཡིན། སྐར་མ་གཅིག་སྐར་མ། ལགས་སོ། ཚིག་ཁ་ཤས་ཅིག་ཞུ་ཆོག་ཅེས། ད་ཁ་སང་གནས་ཚུལ་དེ་ང་ཚོ་ཛ་དྲག་གི་གནས་ཚུལ་ཅིག་དང་ཉེན་སྐྱོབ་ཀྱི་གནས་ཚུལ་ཅིག་ཐོན་པ་རེད། འདི་ཡོང་དུས་རྒྱུན་ལས་ལམ་སང་ང་ཚོ་གོ་བསྡུར་དེ་གོ་བསྡུར་བྱས་ནས། ད་འདིའི་ཐོག་ལ་ང་ཚོ་མཆོད་མེ་ཕུལ་དང་སྨོན་ལམ་ཅིག་ཚོགས་དགོས་འདུག་ད་རེས་ང་ཚོ་ཐོབ་རྒྱག་ཕུལ་རྒྱག་འདི་འདྲས་ཟེར་གོ་སྒྲིག་ཞུས་པ་རེད། ཨ་ནི་དགེ་བཤེས་ཐུབ་བསྟན་ཉི་མ་ལགས་ཆོས་ཚོགས་ལ་ཡང་སྐུ་ཚང་ཚང་ཨ་ནི་དགེ་བཤེས་ལགས་དགོངས་བཞེས་ཞུས་དང་ད་རེས་ཕེབས་མཁན་མང་པོ་ཅིག་ཕེབས་གནང་ཤག་ད་ད་རེས་ཀྱི་ང་ཚོ་ཨ་རི་ནང་ལོགས་ལ་ད་རེས་འདི་འདྲ་བྱུང་བ་དེ་ཕལ་ཆེར་ཐེངས་མ་དང་པོ་ཡིན་སྲིད་པ་ཕལ་ཆེར་ང་ནོར་མེད་ན། ད་དེ་ཚོ་ཕལ་ཆེར་མང་པོ་ཅིག་ལ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡང་ཏོག་ཙམ་ཚོར་བ་ཏོག་ཙམ་སླེབས་ཡ་གི་རེ་བ་འདྲ་བོ་ཅིག་ཕལ་ཆེར་ཏན་ཏན་ཡོད། ག་ས་ད་བོད་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་སྐུ་ལུས་མེར་སྲེག་བཏང་གནང་མཁན་157ལྷག་ཙམ་བྱུང་ཡོད་རེད། འདི་བོད་ནང་ལོགས་ལ་བྱུང་ཡོད་དུས་ག་ནས་བཙན་བྱོལ་ནང་བཞུགས་མཁན་ཚོ་གི་ཚོར་བ་འདི་ག་ཚོད་ཅིག་སླེབས་ཐུབ་ཀྱི་ཡོད་ན་སྐབས་རེ་སྐབས་རེ་འདི་འདྲའི་གི་ཅིག་གི་སེམས་ནང་ལོགས་འདི་ཅིག་ཡོང་བསྡད་ཀྱི་འདུག་བ། ད་ད་རེས་ཕྱི་རྒྱལ་ལ་འདི་བྱུང་བ་རེད། ད་འདི་ངས་ཡག་པོ་རེད་ཟེར་ཞུ་གི་མེད། ཡིན་པ་ཡིན་ཕྱོགས་གཅིག་ནས་དངོས་གནས་ཁོ་རང་དཔའ་བོ་ཆགས་བསྡད་ཤག་ག་རེ་ཟེར་ན་འཆར་གཞི་དང་གཏིང་ནས་ཨ་ནི་སོ་སོའི་གི་ད་ཐད་གཏོང་དང་ཨ་ནི་ཁ་ཆེམས་ཞལ་ཆེམས་བཞག་པའི་ཐོག་ནས་དེ་འདྲས་ད་ང་རང་ཚོ་བོད་བསྟན་པ་ཆབ་སྲིད་དང་ཨ་ནི་འདས་པའི་རིང་ལ་ཁོ་རང་གིས་ནིའུ་ཡོག་ལ་བཞུགས་པ་རེད། རྒྱ་གར་ནང་བཞུགས་པ་རེད། ཁོ་རང་གིས་དངོས་གནས་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ལ་སྤྱི་པའི་དོན་དག་ལ་ཡང་དངོས་གནས་ལྷག་བསམ་རྣམ་དག་གི་ཕྱག་ལས་གནང་བསྡད་མཁན་ཆགས་བསྡད་ཤག་དེ་བས་ད་རེས་དེ་འདྲས་ཀྱི་བོད་བསྟན་པ་ཆབ་སྲིད་ལ་ཕྱག་ལས་གནང་བསྡད་མཁན་དེ་དངོས་གནས་ང་རང་ཚོ་གི་ཕངས་པོ་ཞེ་དྲག་རེད་བསམ་གྱི་འདུག་སྐུ་ཚེ་ཏོག་ཙམ་རིང་པོ་བཞུགས་དགོས་ཀྱི་ཡོད་རེད། དེ་འདྲ་ཡོད་དུས་ད་རེས་ད་ག་རེ་ཟེར་དགོས་རེད། སྡིངས་ཆ་འདིའི་བརྒྱུད་བྱས་ཀྱང་ ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་དངོས་གནས་སེམས་ཤུགས་འཕར་ནས་ཡང་དེ་འདྲས་ཅིག་བོད་སྤྱི་པ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཕྱག་ལས་གནང་མཁན་དེ་འདྲས་དེ་རང་ལུས་མེར་སྲེག་དེ་ད་ང་རང་སྒེར་གྱི་ཡིན་ད། རྩ་བ་ཉིད་འདི་མ་གནང་རོགས་གྱིས། འདི་གའི་འདུ་ཡི་རྣམ་པ་ཚོ་སྐུ་ཚེ་རིང་པོ་བརྟན་དགོས་ཀྱི་འདུག་ཕྱག་ལས་མུ་མཐུད་ནས་གནང་དགོས་ཀྱི་འདུག་ད་ད་ལྟ་བོད་ནང་ལོགས་ལ་ཛ་དྲག་ཆགས་བསྡད་ཡོད་དེ་དངོས་གནས་དྲང་གནས་ཀྱི་ད་ཧ་ཅི་འུ་ཐུག་ཐོག་ནས་ད་བྱེད་ཡ་མེད་པའི་ཐོག་ནས་གནས་སྟངས་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་ཆགས་བསྡད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་ད་ལྟ་སྐུ་ཚེ་སྐྱབས་མགོན་རིན་པོ་ཆེ་འདི་གསུང་གི་འདུག་བ། ང་རང་ཚོའི་ཁོག་པ་ལ་མེ་འབར་ནས་ཁ་ནས་དུ་བ་ཐོན་པ་ཞིག་ཡོད་མ་རེད། བཙན་བྱོལ་ནང་ལ་ཡོད་མཁན་ཚོ་གི་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ད་བཙན་བྱོལ་ནང་ལ་བཞུགས་མཁན་ཚོ་གི་དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་སོ་སོའི་འཚོ་བ་དང་ད་ཅིག་གི་ག་ལ་གང་འཚམ་ཅིག་ཡག་པོ་ཆགས་བསྡད་ཡོད། ད་དེ་ཡོད་དུས་ང་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་དམིགས་བསལ་ཚོ་གི་འདི་ལ་ཡང་ང་ཚོས་ཤུགས་རྒྱག་དགོས་ཀྱི་འདུག་དངོས་གནས་དྲང་གནས་ཤེས་ཡོན་ཡོད་མཁན་ཡོད་ན་དེ་དཔལ་འབྱོར་ཡོད་མཁན་ཡོད་ན་ད་ལྷག་བསམ་རྣམ་དག་དང་གང་ཅིའི་ཐོག་ནས་ནུས་པ་བཏོན་ནས་ནུས་པ་གཅིག་ལ་སྤུངས་ནས་ང་ཚོ་ནུས་པ་མཉམ་སྤུངས་ཀྱིས་ད་ད་རིང་རྡོག་གཅིག་ལ་སྒྲིལ་དགོས་ཡ་གི་ད་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་བོད་ནང་གི་ཛ་དྲག་ཡིན་པ་དང་ཨ་ནི་བཙན་བྱོལ་ནང་ལ་བལྟས་པ་ཡིན་ན་ང་རང་ཛ་དྲག་ཆགས་བསྡད་ཡོད་རེད། ཁ་སང་གོང་ས་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ཡར་སྐུ་བགྲེས་རེ་བགྲེས་རེ་འགྲོ་གི་ཡོད་རེད། དེ་ཡིན་དུས་ག་ནི་ད་ད་ལྟ་ང་རང་ཚོ་ཚང་མ་ལ་དུས་ལ་བབས་ནས་དངོས་གནས་ཅིག་ད་ལྟ་ཁོ་རང་གི་ཞལ་ཆེམས་དེ་དག་ཡག་པོ་ཞིག་བཞག་གནང་འདུག་བ། ཆོལ་ཁ་གསུམ་གཅིག་ལ་སྒྲིལ་བྱས། དེ་འདྲ་ཡིན་དུས་ག་ནི་ང་ཚོ་ད་ལྟའི་ཆ་ལ་ཡང་ད་འདས་པའི་ནང་ལོགས་ལ་ང་ཚོ་གནས་སྟངས་དེ་བྱུང་ཡོད་དེ་ཡིན་ན་ད་ང་ཚོ་ཚང་མ་ལ་རིག་པ་སྒྲིམ་ཡས་ཀྱི་ད་ལྟ་གི་རྒྱ་ནག་གཞུང་གིས་ད་ཁ་སང་སྤྱི་ཟླ་བདུན་པའི་ཚེས་1་ལ་ཡང་ད་ཁྲིམས་ཡིག་འདི་གཏན་འབེབས་བྱས་བཞག་པ་དེ་དངོས་གནས་དྲང་གནས་རྣམ་པ་ཚོ་གིས་ཐུགས་སྣང་ག་ཚོད་གནང་གི་ཡོད་ན་མེད་ན་ཁ་དེ་ཚོ་དངོས་གནས་ང་རང་ཚོ་མི་རིགས་ཁོ་རང་གཙང་མ་དང་མི་རིགས་ཁོ་རང་ད་དཔེ་ག་རེ་ཞུ་དགོས་རེད། རྩ་བརླག་བཏང་ཡག་གི་ཆབ་སྲིད་དང་ལྡན་པའི་ཐོག་ནས་ཁོ་ཚོས་ཀྱི་ཁྲིམས་གཞི་ཅིག་ཁོ་ཚོས་བཟོས་བཞག་ཡོད་རེད། དེ་ཡིན་དུས་ང་ཚོས་ཀྱི་ད་ལྟ་འདི་གའི་དེ་ང་ཚོ་དོ་སྣང་མ་བྱས་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་སྐད་ཡིག་བརླག་སོང་ན་དེ་ང་ཚོ་ཕལ་ཆེར་ཕལ་ཆེར་སྒྲུང་རྫོགས་པ་འགྲོ་གི་རེད། ད་ང་ཚོ་ད་ལྟ་ཆ་ལ་ཡ་ད་ང་ཚོ་བཙན་བྱོལ་ནང་བཞུགས་མཁན་གྱི་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ལས་ཁོ་རང་དང་ཁོ་རང་གཙོས་པའི་གི་ད་དེ་གའི་གནང་དུས་ལ་ཡ་ཨ་ནི་ཁོ་རང་གི་ད་ཅིག་ནང་མི་དང་ཚང་མ་སྤུན་ཀྱག་ཤུལ་ལུས་ཚང་མ་ལོ་ལ་ཡ་ང་ཚོའི་ལྷོ་ཀེ་ལ་ཕོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚབ་ཞུས་ནས་ཨ་ནི་ཐུགས་གསོའི་གི་རྩ་བ་དེ་ལ་ཡ་ཐུགས་གསོའི་མཉམ་སྐྱེད་ཡོད། ཨ་ནི་ཁོ་རང་ད་ག་རེ་ཞུ་དགོས་རེད་ད། ད་རེས་ཀྱི་དེ་ནས་མ་ཨ་ནི་གཅིག་གི་སྐྱེ་བ་ཨ་ནི་ཕྱི་མ་དེ་བོད་ཆོལ་ཁ་གི་བོད་ཆོལ་ཁའི་ཞིང་ཁམས་ལུས་ལ་ཡ་ཨ་ནི་འདུག་སེ་ང་རང་ཚང་མས་ཐུགས་ཕན་གནང་བྱས་ཁོ་རང་འདུག་སེ་ད་ཐུགས་ངལ་ཡོད་པ་གི་ཚང་མས་ཀྱི་ཐུགས་ཕན་གནང་རོགས་གྱིས། ཨ་ནི་ངས་ཞེ་དྲག་ཞུ་མི་དགོས་བྱས་ད་ལྟ་དེ་ནས་མ་སྐུ་ངལ་སྲིད་སྐྱོང་གི་ཕྱོགས་ནས་དེ་ནས་མ་བཀའ་སློབ་ཅིག་འདུག་སེ་རྣམ་པ་ཚོ་ཅིག་གཟིགས་རོགས་གནང་ཞུ་ཡས་ཡིན། རྒྱ་ནག་ལ་དང་དེ་གའི་ནིའུ་ཡོག་ལ་ཁ་པར་ཞིག་བཏང་རོགས་བྱེད་ཟེར་ནས་ལབ་ཀྱི་འདུག་དེ་བྱེད་དུས་ཁ་པར་ཞིག་བཏང་ནས་དེ་གའི་ཡང་ནམ་རྒྱུན་ནས་བློ་དགའ་རང་བཙན་བློ་དགའ་རང་བཙན་ཞུ་བསྡད་མཁན་ཞིག་ཡོད་རེད། བློ་དགའ་ལགས་ཁོ་རང་ད་དུས་རྒྱུན་དུ་ནས་བོད་སྤྱི་པའི་རྩ་དོན་ལ་ཡང་ཁུར་འཁྱེར་བསྡད་མཁན་ཅིག་དང་། ཨ་ནི་ནིའུ་ཡོག་ནང་ལོགས་ལ་ཡང་བོད་སྤྱི་པའི་དོན་དག་ལ་ག་དུས་ཡིན་ནའི་ཅིག་དུས་ཚོད་བཏང་བསྡད་མཁན། ཁོ་རང་འཁྲུངས་ས་དེ་དཀར་མཛེས་ཁུལ་ནས་རེད་ཤག་ད་ལྟ་ངས་ཤེས་རྟོགས་བྱུང་བ་ཡིན་ན་དཀར་མཛེས་ཁུལ་ནས་ཁོ་རང་འཁྲུངས་ཁུངས་ཕ་གིའི་དགོན་པའི་ནང་ལོགས་ལ་ཡང་གྲྭ་ཞུགས་བྱས། ཨ་ནི་90་ནང་ནས་ཚུར་རྒྱ་གར་ནང་ལ་ཡོང་། ཨ་ནི་དེ་ནས་2006་ཟེར་བ་ནས་ཕར་ཨ་མདོ་ལ་ཕྱིན་བྱས། ནང་མི་དེ་འདྲས་གང་ཡང་མི་འདུག་ཨ་ནི་ཁ་སང་ཆུ་ཚོད་ཕ་གིའི་ཨ་མི་རི་ཀའི་དུས་ཚོད་ང་ཚོ་དེ་དང་ཞོགས་ཀས་རེད། ཆུ་ཚོད་5་པ་ཟེར་བ་དང་རང་ལུས་མེར་སྲེག་བཏང་བྱས། ཆུ་ཚོད་7་པ་ཟེར་བ་སྨན་ཁང་ནང་ལོགས་ལ་ཡང་འདས་གྲོངས་འདུག་སེ་ཕྱིན་ཤག་དེ་ཡིན་དུས་ཚང་མ་ད་བོད་ཕྱི་ནང་ག་འདྲ་ཅིག་ནས་ཡིན་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་ཡང་ཨ་ནི་སོ་སོའི་སྲོག་བློས་བཏང་མཁན་དེ་ཚོ་ང་ཚོས་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་ཞོགས་ཀས་བཀའ་ཤག་ཚོགས་བྱས་དེ་རིང་མི་སྒོ་རྒྱབ་འདུག་ང་ཚོ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་ཡ་ཡིན། ཁྱེད་རང་ཚོ་གཞོན་སྐྱེས་ཚོ་ཚང་མ་མ་མཁྱེན་པ་ཡོད་མ་རེད་པ། བོད་ནང་ལོགས་ལ་ཡང་2009་ནས་ཕྱིན་ནས་ད་2022་ཞིག་བར་དུ་བོད་པ་157་ཞིག་གིས་སོ་སོ་སོའི་གི་གཟུགས་པོ་སྣུམ་བཤོས་བྱས་ད་མེ་བརྒྱབ་པ་རེད་པ། ང་ཚོ་ད་རང་ལུས་མེར་སྲེག་ཟེར་ལབ་ཀྱི་ཡོད་རེད། རང་ལུས་མཆོད་འབུལ་ཕུལ་བ་རེད་ཟེར་ནས་ལབ་ཀྱི་ཡོད་རེད། གང་ལྟར་བོད་སྤྱི་པའི་དོན་དག་ལ་ཡང་སྲོག་བློས་བཏང་བ་རེད། དེའི་ནང་ལོགས་ནས་མང་པོ་ཅིག་ལོ་17་ནས་35་བར་ཁྱེད་རང་ཚོ་ལོ་ཚོད་འདྲ་པོ་རྐྱང་རྐྱང་ཞིག་ཁོང་ཚོ་དེ་ག་དེ་བོད་སྔས་མ་རང་བཙན་ཡིན་པའི་གི་གནས་བབ་ཀྱི་མཐོང་ཡོད་མ་རེད། རིག་གནས་གསར་བརྗེ་གི་ལོ་10་གི་ད་དེ་དང་དེའི་སྔོན་དང་དེའི་རྗེས་ལ་ཡ་ག་ཚོད་དེ་སྔའི་ལ་ཡ་བོད་ལ་སྡུག་མྱངས་བཞག་པ་དེ་ཤེས་མཐོང་ཡོད་མ་རེད། ཁོང་ཚོ་དེ་ག་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་དང་བོད་མི་ཚོ་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་འདི་ཁོང་ཚོས་མཐོང་གི་ཡོད་རེད། འདི་མཐོང་དུས་ཨ་ནི་སོ་སོ་སོའི་བློ་ཡིས་མ་བཟོད་ནས་ཨ་ནི་སོ་སོ་སོའི་གཟུགས་པོ་ལ་ཡ་མེ་རྒྱག་གི་ཡོད་རེད་པ། ཀུན་སློང་འདི་བོད་སྤྱི་པ་ལ་ཡ་ཅིག་ཕན་ཐོགས་རོགས་བྱེད་ན་བསམ། བསམ་བློའི་ནང་ལ་ཡ་ རྒྱ་ནག་གཞུང་གིས་ང་ཚོའི་སྲོག་བློས་བཏང་བཞག་པ་འདི་ལ་དོ་སྣང་ཞིག་སྤྲད་བྱས། ཡང་བོད་པའི་དཀའ་རྙོག་འདི་ལ་དོ་སྣང་ཞིག་སྤྲད་རོགས་ཞིག་གནང་བསམ་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་ཚུལ་འདི་ཤེས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཡོང་རོགས་བྱེད་གནང་བསམ་ནས་ལས་འགུལ་འདུག་སེ་ནས་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ངས་བྱང་སུ་གཞོན་སྐྱེས་ད་རྒྱལ་སྤྱིའི་ཚོགས་འདུ་འདི་དངོས་སུ་གཏམ་བཤད་མ་བྱས་སྔོན་ནས་བློ་དགའ་ལགས་བློས་གཏོང་གནང་བཞག་པ་འདི་ལ་ཡང་དྲན་གསོ་ཅིག་ཞུ་བ་དང་། ད་ང་ཚོ་ཚོགས་འདུ་འགོ་ཚུགས་པ་དང་མྱ་ངན་གུས་འདུད་ཅིག་ཞུས་པ་རེད། དེ་དང་དེ་བཞིན་གྱི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དམག་འཁྲུག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འབྱུང་བའི་གོད་ཆག་གི་མང་པོ་ཞེ་པོ་ཅིག་ཁག་ཅིག་གི་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན། འབྱུང་བའི་གོད་ཆག་ཡོང་བསྡད་ཀྱི་ཡོད་པ་འདི་གའི་ཚོ་མིས་བཟོས་པའི་གི་རྐྱེན་བྱས་ནས་འབྱུང་བའི་གོད་ཆག་ཡོང་གི་ཡོད་པ་ཅིག་ལ་འགྲེལ་བཤད་རྒྱག་མཁན་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་གོད་ཆག་བྱུང་ས་ཨ་ནི་མིས་བཟོས་པའི་གི་མི་དང་མིས་བཟོས་པའི་གི་ད་འགྲོ་བ་མང་པོ་ཅིག་ལ་ཡང་སྡུག་བསྔལ་མང་པོ་ཞིག་མྱངས་བསྡད་ཀྱི་ཡོད་དུས། འདི་གའི་ཚང་མ་ལ་ང་ཚོ་མིག་འོག་ཏུ་བཞག་བྱས་ཨ་ནི་བསམ་བློ་བཏང་ནས་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར། ད་འདི་གཅིག་ག་རེ་ཞུ་བའི་ཐོག་ནས་ད་ད་རིང་འདི་འདི་ག་ཚོད་ཐེངས་དེ་ནས་ཐེངས་ཟེར་ལས་ཀྱི་ཡོད་མ་རེད་པ། དེ་བ་རེད། གང་ཡིན་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་མི་རིགས་དཀར་ནག་མེད་པ། ཨ་ནི་འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་འཛམ་གླིང་ཞི་བདེ་གནས་ཡ་དང་དཀའ་ལས་དང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཤིག་རེད། དེ་ཡིན་ཙང་ང་ཚོ་སངས་རྒྱས་མ་རེད། ང་ཚོ་སེམས་ཅན་རེད། ནང་པའི་ཁོ་ཚོ་ཧ་ལས་རོགས། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་བ་མ་ཟད་རྩ་བ་རྩ་བ་ཅི་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་རོ་ཀ་གང་ག་དེ་རྒྱུ་མཚན་བཅོས་ན་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་སྐྱིད་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡ་རང་དབང་མི་འདུག་རང་དབང་ཡོངས་སུ་རྫོགས་པ་དང་ག་བ་ཅི་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་གཏན་ནས་མེད་པ་ཆགས་པ་རེད། རྒྱུ་མཚན་དེ་ཡིན་དུས་ཙང་མ་ང་ཚོ་གང་ག་ཉི་མ་ད་རིང་ནས་བཟུང་སྟེ་བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་གཅིག་གི་ཆེད་དུ་ང་ཚོ་གང་ག་ཕྱག་ལས་གནང་བ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེར་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། བོད་ཆོལ་ཁ་གསུམ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་པའི་ཐོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུང་པ། རང་བཙན་མེད་ཡ་མ་རེད། རང་བཙན་ཡོད་ཤོག་ཟེར། ད་ཆུ་ལེན་དགོས་གོ་ད་ང་ཚོ་གོ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ག་ལ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི་བོད་རང་བཙན་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གི་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་རྫོགས་པ་ད་ཅིག་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་འདུ་ཚོགས་དེ། དཔེར་ན་ད་ཁོང་ཚོ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་ཕྲུ་གུ་དེ་ཚོ་དགུང་ལོ་91་ལོ། སྐུ་ཡི་ཕྲུ་གུ་དེ་ཚོ་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་ཉན་ན་གྲོང་གསེབ་དེ་དཔེ་མི་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དེ་ཚོ་དེ་ནི་རྩ་བ་ཉིད་ནས་ཕར་དུ་འགྲོ་གི་མ་རེད། འོ་དེ་ཡིན་དུས་ཙམ་པ་ལ་གལ་སྲིད་ངས་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་ཕྲུ་གུ་དེ་བཞིན་དུ་ཨ་ནི་ག་ཞུ་དགོས་རེད། ད་ལྟ་དེ་སྐད་ཀྱི་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་ནི་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་གྱི་སྲོལ་གོ་དཔེ་སྔོན་མའི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་ཕྲུ་གུ་དེ་བཞིན་དུ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་སྒྲིག་པོ་བཏང་ཡ་དགོས། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གཞས་ཞབས་བྲོ་འཁྲབ་དགོས་པ། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ཨ་བྱེད་དགོས་དེ། དེ་ཁྲོད་དུ་ཞོག་ཡང་སོ་སོ་བོད་པ་ཡིན་པའི་རྒྱུ་མཚན་བརྟེན་བོད་མི་རིགས་ཆེད་དུ་བོད་རྒྱལ་ཁབ་ཆེད་དུ་སོ་སོ་ག་རེ་བྱས་རུང་ག་རེ་ལས་རུང་དེ་བསམ་བློ་བཏང་དགོས་པ་དེ་ཆེད་དུ་རེད། འོ་དེ་ཡིན་ཙང་མ་འོངས་པ་ཐུགས་སུ་ཐུགས་ཀྱི་གཟིགས་རྣམ་པ་ཚོ་གང་ག་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ནས་དེ་ཐུགས་ཁུར་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ། ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ལྟོ་ཡོད། གལ་སྲིད་སྤེལ་བ་ཡིན་ན་ག་ཚོད་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅིག་མ་རག་ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་དེ་ནི་བོད་རྒྱལ་ཁབ་འདི་ནི་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོན་ཀྱང་ང་ཚོ་དེ་ཚོ་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་པ་རེད། མྱ་ངན་དགོས་མ་མྱ་ངན་ག་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་རྒྱུ་ཡིན་པ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད། ངས་ད་ལྟ་རེ་སྐུལ་ཞུ་གི་པ། དེ་མུ་མཐུད། དེ་འགྱུར་མེད་དགོས། དེ་ག་བྱེད་དགོས། ང་ཚོ་ག་རེ་མེད་ལ་མེད་ས་ཡོངས་རྫོགས་པ་ག་ཅི་མེད་པ་རེད། རང་བཙན་མེད་པའི་རྒྱུ་རང་བཙན་ཤོར་བའི་རྒྱུ་མཚན་བརྟེན། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཚོ་ང་ཚོ་ག་རེ་དགོས་རེད། རང་བཙན་དགོས། རང་བཙན་ཆེད་དུ་གང་བྱེད་དགོས། གང་ག་དེ་ལྟ་དགོས། དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཞེས་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ནང་ཆོས་མེད་ན་དེ་ཡ་ཨ་ནི་ཤོ་ལོ་ཀ་10་པ་ལ་ཐ་མ་དེ་གཟིགས་རོགས་གནང་། ཤོ་ལོ་ཀ་10་པ་ལ་ཐ་མ། ཤོ་ལོ་ཀ་10་པ་ལ་གཟིགས་རོགས་གནང་། ཤོ་ལོ་ཀ་10་པ། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་དབྱངས་ལས་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་དྲི་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་དུང་ཆོས་དང་། མར་མེ་ཆུ་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་བྱེད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། གཞི་མ་ཕུབ་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་གིས་བྱས། རྒྱལ་བ་དེ་དག་ལ་ནི་མཆོད་པ་བྱེད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མིན། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བྱེད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། ཉེས་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། སོ་སྐྱེ་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་སངས་རྒྱས་རྨ་བྱ་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པས་བསྐོར་བ་བསྐོར། མྱ་ངན་འདའ་སྟེར་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་གཞི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་མཆིས་དེ་དག་རབ་མྱུར་བར། སངས་རྒྱས་བྱང་ཆུབ་རིམ་པར་སངས་རྒྱས་ཤིང་། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིང་། བྱང་ཆུབ་ཕྱིར་བསྔོ་གྲོགས་བྱེད་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་བསྐོར་བ་མཆོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིང་། འགྲོ་བ་ཀུན་གྱི་ཆོས་ཀྱི་གཏེར་རྣམས་ནི། ཕན་པར་བྱེད་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་གྱུར་ཅིང་། ཚེ་རབས་ཀུན་ཏུ་འཆི་འཕོ་བྱེད་པ་རྣམས། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འཁྲུལ་པ་མཐའ་དག་མི་ཡི་སྐད་སྨྲ་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་འཆི་མེད་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟ་ཞིང་། ཞིང་གི་ཆོས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པ་ཕྱིར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་གྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར་ཅིང་། བདག་གིས་ཆོས་དང་མཚུངས་པ་གང་ཞུས་པ། དེ་དག་དང་ཡང་རྟག་ཏུ་འཕྲད་པར། ལུས་དང་ངག་ནི་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བཀུར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་མཛད་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་ སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་གིས། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིང་། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་ཆོས་ལ་ཐོས་བསམ་འཚལ་སྙེད་ཅིང་། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཕྱོགས་བཅུར་རབ་ཏུ་བརྗོད། སངས་རྒྱས་ཡན་ལག་རྒྱ་མཚོ་སྒྲ་མཁས་པ། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡིས་ཐོབ་ཅིང་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚད་འདས་དང་། སྐད་ཅིག་ཆ་ཤས་གཅིག་ན་བཞུགས་པ་ཞིག། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། དེ་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། ཇི་མ་ཇི་བཞིན་རྣམ་ཐར་རྟོག་ཅིང་འཇུག། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་དུས་གཅིག་མཐུན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་བྱོན་འཇིག་རྟེན་དྲི་མ་དག། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ་སྟེ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་དགེ་བའི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་ཁྱབ་པ་ དག་གིས་ཐོབ། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་སྤྱོད་པའི་ཡེ་ཤེས་དང་། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། འདུ་བྱེད་སྟོབས་རྣམས་རྟོག་མེད་རབ་སྟོན་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བྱེད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད་པར་བྱེད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཤེས་རབ་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་སྐད་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བགྱི། སྤྱོད་པ་རྣམ་དག་ཞིང་རྣམས་ཡང་དག་པར། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དང་ནི་ཚིག་ཡང་མ་བརྗོད་ཅིང་། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྤྲོས་པ་ཐམས་ཅད་ཚར་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ཏེ་རྒྱལ་བ་རྣམས་ལ། བདེ་བ་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་འཕོ་བ་བས། གང་གིས་བསྔོ་བའི་རྒྱལ་པོ་འདི་ཐོབ་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་རྨོངས་ཤིང་། ལན་གཅིག་ཙམ་ཡང་དད་པ་བྱེད་པ་འདི། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་མཉེས་པ་རང་ཉིད་བདེ་བ་མཚུངས། རྒྱུ་མཚན་དེ་ཡང་དེ་དག་ལེགས་པའོ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་ཞི་བ་དག། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་ དྲུང་དུ་དེ་ཉིད་འགྲོ། སོང་ནས་སེམས་ཅན་ཕལ་ཆེར་བདེ་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དེ་ནི་བསྟན་དང་ལོག་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱིས། བྱང་ཆུབ་མཆོག་ལ་སངས་རྒྱས་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཅིང་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཆེས་གསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་ཁོ་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕུང་པོ་གཅིག། ཟླ་བའི་དཀྱིལ་འཁོར་ཙམ་གྱི་དགེ་བ་དེ། པདྨོ་དམ་པ་བཞིན་དུ་མཛེས་ལས་ཀྱིས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཕྱིར། དེ་ནི་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་ སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་བར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་བསྔོ་བ་ཡིས། འགྲོ་བ་སྡུག་བསྔལ་ཆུ་བོ་ཞི་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་མཚུངས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་ལུགས་ཏེ། ངན་སོང་རྒྱུད་རྣམས་མ་ལུས་གཏོང་བར་ཤོག། བྱམས་པའི་སྨོན་ལམ་ཡིན། བྱང་ཆུབ་མི་ཡི་ཞེ་སྡང་ཕལ་ཆེར་སེལ། ཡེ་ཤེས་འོད་ཀྱིས་མ་རིག་མུན་པ་སེལ། ཆོས་ཀྱི་རྒྱ་མཚོ་འགྲོ་བའི་མགོན་མཛད་པ། དཔལ་ལྡན་བཞུགས་པ་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡིས། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ངན་འགྲོ་ལ་ནི་རྡོ་རྗེ་འཆང་། མཐོ་རིས་ལམ་ནི་རབ་སྟེར་ལ། རྒ་ཤི་མེད་པར་འདྲེན་བྱེད། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཅན་དབང་དུ་གྱུར་པ། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པ། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བགྱིས་པ། བདག་གིས་ཀུན་མཁྱེན་ས་བོན་ཏེ། བདག་ལ་བྱང་ཆུབ་མི་སྲིད། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་མཁྱེན་པ་ཡི་རང་། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པ་ཡིས། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ། བདག་ནི་ཡེ་ཤེས་མཆོག་དང་ནི། ཕྱོགས་བཅུ་དག་གི་ཞིང་རྣམས་སུ། བྱང་ཆུབ་སེམས་དཔའ་བྱང་ཆུབ་སྤྱོད། ཚངས་ཀྱང་འཇིགས་པ་ཀུན་སྤངས་ཏེ། བྱང་ཆུབ་དམ་པ་སངས་རྒྱས་ཞིང་། དེ་དག་གཤེགས་པའི་མདུན་དུ་ནི། སྲོག་ཆགས་ཀུན་ལ་སྨན་སླད། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐར་གྱིས། བསྐལ་པ་བྱེ་བ་ བསམ་ཡས་སུ། མཆོད་རྟེན་བརྩེགས་ཅིང་བཞུགས་གྱུར་ཅིག། འདོད་པའི་འདམ་དུ་གཤེགས་གྱུར་ཅིག། སྲིན་པོ་སྲིན་པོ་ཐམས་ཅད་པོ། འཆི་བ་ཀུན་གྱི་འཆི་བདག་ལ། གང་ཉིད་ཁྱོད་རྣམས་གཟིགས་སུ། སེམས་ཅན་དྲི་མ་མཆིས་པ་ལ། སངས་རྒྱས་རྣམས་ནི་སྨོན་པའི། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱད་བགྱིད། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། འགྲོ་དྲུག་སེམས་ཅན་ཐར་བགྱིད། མངོན་ཤེས་དྲུག་པོ་མངོན་བགྱིས་ནས། བླ་མེད་བྱང་ཆུབ་རེག་བགྱིད། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་སྟོང་པ་ཞེས། ཆེན་པོ་དག། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་སྲོག་མ་མཆིས། བདག་མ་མཆིས་ཅིའི་ཕྱིར་དོགས་ཤིག། བདག་འཛིན་བདག་གིར་འཛིན་པ་ཡིས། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་ཞེན་དོགས་ཤིག། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལེན་སྤྲོ་ཞིང་། དངོས་པོ་ཐམས་ཅད་རྣམ་དཔྱད་པས། སྦྱིན་པའི་ཕ་རོལ་ཕྱིན་ཚོལ་ཞིང་། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་ཚོལ་ཞིང་། ཟ་བ་ཡོད་ན་འཆི་བ་མེད། རླུང་གི་ཁ་ལྟ་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན་ཚོལ་ཞིང་། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་དུ་རྒྱས། དེ་ཚེ་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་ཀྱི་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་ཚེ་རེ་ངན་དྲག་པོའི་ཡོད་ནས། ཕ་མའི་སྡུག་བསྔལ་མནར་བའི་ཉམ་ཐག་འགྲོ། སོས་ཀ་ངལ་གསོའི་མུ་གེ་འཇིགས་པ་ཀུན། ཞི་ནས་དེ་ཀ་རྒྱ་མཚོའི་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས། བརྩེ་མེད་དུ་ངན་ངོན་འཇོམས་པའི་དགྲ་ཟླ་ཅི་ནས་བསྐྲུན། ཆོས་ཉིད་ས་